ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་4པའི་ཚེས་22ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་སི་ཁྲོན་ཞིང་ཆེན་ཡན་ཨན་ས་ཁུལ་དང་བོད་སྐད་དུ་གཡག་རྔ་ཟེར་བའི་ས་ཁུལ་དེ་ལ་རེས་གཟའ་སྤེན་པའི་ཉིན་ས་ཡོམ་ཤུགས་ཆེན་བྱུང་ནས་ཤི་རྨས་ཚབས་ཆེན་བྱུང་བའི་གནས་ཚུལ་ཐོན་འདུག་ས་ཡོམ་གོད་ཆག་གི་ཁྲོད་དུ་ཤི་རྨས་ཀྱི་གྲངས་ཚད་ལ་ད་ལྟ་ཤེས་ཚོར་བྱུང་བ་ཡིན་ན། མི་200འདས་གྲོངས་སུ་གྱུར་ཡོད་པ་དང་། མི་1100ལྷག་ལ་རྨས་སྐྱོན་བྱུང་ཡོད་པ་རེད། སི་ཁྲོན་ས་ཡོམ་ལས་ཁུངས་ཀྱིས་བཤད་པ་ལྟར་ན། ཐེངས་འདིའི་ས་ཡོམ་གྱི་ཚད་རིམ་7ཡིན་པར་བཤད་ཡོད་ཅིང་། ཨ་རིའི་ས་ཞིབ་ལས་ཁུངས་ཀྱིས་བཤད་པ་ལྟར་ན། དེ་ནི་ས་ཡོམ་གྱི་ཚད་རིམ་6.6ཡིན་པའི་འགྲེལ་བཤད་བྱས་ཡོད་པ་མ་ཟད། ལྟེ་བའི་ས་འགུལ་བྱུང་ས་དེ་ས་ཐོག་ནས་མར་བརྩིས་པའི་ས་འོག་གི་སྤྱི་ལེ་13གྱི་མཚམས་ན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་ས་ཡོམ་ལ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ལྟ་ཞིབ་དང་རོགས་རམ་དོ་དམ་བྱེད་དུ་ཕེབས་ཡོད་ཅིང་། ས་ཡོམ་བྱུང་མ་ཐག་ཏུ་བོད་ཀྱི་ས་ཁུལ་གྱི་དགོན་པ་དང་བླ་མ་ཁག་ཞིག་གིས་རོགས་སྐྱོར་རྩ་འཛུགས་བྱས་ཏེ། རོགས་རམ་དངོས་ཟོག་རླངས་འཁོར་མང་པོ་བཏང་ཡོད་པ་རེད། ཞིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་འབྲེལ་ཡོད་སྡེ་ཚན་ཁག་ལ་སྲོག་སྐྱོབ་རྒྱུ་ནི་ལས་འགན་ཨང་དང་པོ་ཡིན་པའི་བཀའ་རྒྱ་བཏང་འདུག་ཐེངས་འདིའི་ས་ཡོམ་གྱི་ཁྲོད་དུ་སི་ཁྲོན་ཞིང་ཆེན་དུ་2008ལོའི་ས་ཡོམ་བྱུང་ནས་མི་ཁྲི་བདུན་ལྷག་འདས་གྲོངས་སུ་གྱུར་བའི་དཀའ་སྡུག་དེ་དྲན་གསོ་ཐེབས་ཀྱིན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་མཆོག་གིས་རེས་གཟའ་སྤེན་པའི་ཉིན་ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་བཏོན་ཡོད་པ་དང་། སྙན་ཐོ་དེའི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་མ་ཟད། དེང་སྐབས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་སྤྱི་ཚོགས་བརྟན་ལྷིང་ལ་ཁ་གཡར་ནས་བོད་རང་སྐྱོང་ལྗོངས་དང་བོད་རིགས་ས་ཁུལ་གཞན་དག་ཏུ་བོད་ཀྱི་ཆོས་དང་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་འགྲོ་འདུག་སྤྱོད་གསུམ་ཀུན་ལ་དམ་དྲག་བྱེད་བཞིན་ཡོད་པ་འཁོད་འདུག་ད་དུང་སྙན་ཐོ་དེའི་ནང་དུ་རྒྱ་ནག་སྐམ་ས་ཆེན་མོ་དང་དམིགས་བསལ་ས་ཁུལ་ཞང་ཀང་དང་ཨོ་མོན་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཡང་འཁོད་ཡོད་པ་རེད། ཟླ་བ་འདིའི་ཚེས་9ནས་ཚེས་21བར་དུ་རྒྱལ་བ་རིན་པོ་ཆེ་མཆོག་གིས་ཡོ་རོབ་ཀྱི་རྒྱལ་ཁབ་ཨི་ཐ་ལི་དང་སུད་སི། བྱང་ཨར་ལན་ཌི་དང་དབྱིན་ཡུལ་བཅས་ཀྱི་མཛད་འཕྲིན་ལེགས་པར་གྲུབ་སྟེ། དེ་རིང་སྤྱི་ཚེས་22ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་དེ། གཞུང་མང་གཉིས་ཀྱིས་དགའ་བསུ་གཟབ་རྒྱས་གནང་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སུད་སི་བོལ་ཌན་ས་གནས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དབུ་བཞུགས་ཀྱི་ཐོག་ནས་ཡོ་རོབ་རྒྱལ་ཁབ་ཁག་གི་བོད་རིགས་ཚོགས་པ་11གི་སྐུ་ཚབ་30ལྷག་འདུ་འཛོམས་ཀྱིས་ཚོགས་འདུ་ཞིག་ཚོགས་འདུག་དང་ཐོག་རང་སྲོག་བློས་གཏོང་མཁན་བོད་རིགས་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུས་ཤིང་། སུད་སི་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ཀྱིས་ཚོགས་འདུའི་དབུ་འབྱེད་ཀྱི་གཏམ་བཤད་གནང་བ་དང་། དེ་ནས་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་གནས་སྟངས་དང་། རྒྱ་ནག་གཞུང་ནས་བོད་མིར་ཆབ་སྲིད་དམ་དྲག་དང་དཔལ་འབྱོར་ཟུར་ཕུད། ཁོར་ཡུག་གཏོར་བཤིག་དང་མི་རིགས་དབྱེ་འབྱེད་སོགས་ཀྱི་གདུག་རྩུབ་ཅན་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་ནས། ཡོ་རོབ་ཁུལ་གྱི་གནས་སྡོད་བོད་རིགས་ཚོགས་པ་དང་སྒེར་པ་སོ་སོས་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ལ་ནུས་པ་འདོན་དགོས་པའི་གསུང་བཤད་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་ཡོད་པ་རེད། དེ་རིང་ཨ་རིའི་གྲོང་ཁྱེར་བོ་སི་ཏོན་ཉེན་རྟོག་འགོ་ཁྲིད་ཀྱིས་བཤད་པ་ལྟར་ན། དབུགས་རླངས་འབར་གས་ཀྱི་གཏོར་རྒོལ་བྱེད་མཁན་ཕུ་ནུ་གཉིས་ལ་གཏོར་རྒོལ་གཞན་བྱེད་པའི་འཆར་གཞི་འཐེན་ཡོད་པ་གསལ་བསྒྲགས་བྱས་འདུག་ཉེན་དཔོན་ཨེ་ཌི་ཌི་ཝི་སི་གྱིས་བརྗོད་དོན་ལྟར་ན། ཉེན་རྟོག་པས་ཞིབ་བཤེར་བྱེད་སྐབས་ཕུ་ནུ་གཉིས་ལ་ཐད་ཀར་འབྲེལ་བ་ཡོད་པའི་ས་ཆ་གཞན་དག་ན་འབར་རྫས་ཡོད་པ་གསལ་བོ་ཡིན་པ་དང་། ཁོང་གཉིས་ཀྱིས་འབར་རྫས་དེ་རྣམས་དམིགས་འབེན་ཆུང་བའི་རིགས་ལ་བེད་སྤྱོད་གཏོང་སྲིད་རྒྱུ་རེད་བསམ་གྱི་ཡོད་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། ཕུ་བོ་ཐར་མ་ལིན་ཉེན་རྟོག་པས་མེ་མདའ་རྒྱག་རེས་བྱེད་སྐབས་བསད་ཡོད་པ་དང་། ནུ་བོ་ཁར་ཟ་ད་ཆ་ཉེན་རྟོག་པས་འཛིན་བཟུང་བྱས་ནས་འདྲི་གཅོད་བྱེད་བཞིན་ཡོད་པ་རེད། ཕུ་ནུ་གཉིས་ཀྱི་གཏོར་རྒོལ་འོག་ཏུ་མི་གསུམ་བསད་ཡོད་པ་དང་། མི་180ལ་རྨས་སྐྱོན་བྱུང་ཡོད་པ་རེད། ཡང་རྒྱལ་སྤྱིའི་གསར་འགྱུར་གཞན་ཞིག་ལ། ཨི་ཏཱ་ལིའི་ཁྲིམས་སྐྱོང་བ་རྣམས་ཀྱིས་སྲིད་བློན་ཇོར་ཇི་ཡ་ནི་ཕ་ལོ་ཁྲ་ནོ་སླར་ཡང་སྔར་བྱུང་མྱོང་མེད་པའི་སྲིད་འཛིན་ཐེངས་གཉིས་པར་འདེམས་ཐོན་བྱུང་འདུག་ཨི་ཏཱ་ལིའི་ཁྲིམས་འཛིན་པ་རྣམས་ཀྱིས་དགུང་གྲངས་87ལ་སླེབས་པའི་སྐུ་ཞབས་ནི་ཕ་ལོ་ཁྲ་ནོ་ཡང་བསྐྱར་སྲིད་བློན་དུ་འདེམས་ཐོན་བྱུང་ནས་སྲིད་གཞུང་གསར་བ་འཛུགས་པའི་འགོག་རྐྱེན་ལྷོད་དུ་གཏོང་ཆེད་འདེམས་ཐོན་བྱུང་ཡོད་པ་རེད། སྐུ་ཞབས་ནི་ཕ་ལོ་ཁྲ་ནོ་གྱིས་སྲིད་བློན་འདེམས་ཐོན་བྱུང་བ་དེ་དང་བླངས་བྱས་ཡོད་ན་ཡང་། སྲིད་གཞུང་གསར་འཛུགས་ལ་མཉམ་རུབ་ཀྱི་ནུས་པ་འདོན་དགོས་པའི་འབོད་སྐུལ་བྱས་འདུག་སྐུ་ཞབས་ནི་ཕ་ལོ་ཁྲ་ནོ་གྱིས་སྲིད་འཛིན་འདེམས་ཐོན་བྱུང་བ་དེ་དང་ལེན་བྱས་ཡོད་ན་ཡང་། སྲིད་གཞུང་གསར་བ་འཛུགས་རྒྱུ་མཉམ་རུབ་ཀྱི་ནུས་པ་འདོན་དགོས་པའི་འབོད་སྐུལ་བྱས་འདུག་གྲོས་ཚོགས་ཁང་གི་ཕྱི་རོལ་དུ་སྐུ་ཞབས་ནི་ཕ་ལོ་ཁྲ་ནོ་བསྐྱར་འདེམས་བྱུང་བར་ངོ་རྒོལ་ཁྲོམ་སྐོར་བྱས་ནས། དགེ་བའི་ཆབ་སྲིད་སྒམ་པོས་ཁོ་བོའི་དགོས་འདུན་འགྲུབ་ཐུབ་མ་སོང་ཞེས་སྐད་འབོད་བྱེད་བཞིན་ཡོད་པ་རེད། ཉེ་སྔོན་རྒྱ་གར་དུ་བུ་མོ་ལོ་5ཅན་ཞིག་ལ་ཁྱིམ་མཚེས་ལོ་22ཡིན་པའི་བུ་ཞིག་གིས་བཙན་ཁྲིད་ཀྱིས་རྡུང་རྡེག་བཏང་ཞིང་བཙན་གཡེམ་བྱས་པའི་བུ་མོ་དེ་ད་ལྟ་སྨན་ཁང་དུ་དྲག་སྐྱེད་བྱུང་བཞིན་པ་དེ་རིང་སྨན་པས་འགྲེལ་བརྗོད་བྱས་འདུག་བཙན་གཡེམ་གྱི་དོན་རྐྱེན་དེར་བརྟེན་རྒྱ་གར་གྱི་རྒྱལ་ཡོངས་སུ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེན་བྱས་ཡོད་པ་དང་། ཁྲོམ་སྐོར་བ་འདིས་བཤད་པ་ལྟར་ན། རྒྱལ་ཁབ་འདིའི་ནང་དུ་ང་ཚོའི་བུད་མེད་ལ་བདེ་འཇགས་མི་འདུག་རང་དབང་ལྡན་པའི་རྒྱ་གར་ཟེར་བ་དེ་འདི་རེད་དམ་ཞེས་ཁོང་ཁྲོའི་ངང་ནས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གར་གྱི་བུད་མེད་ལ་སྲུང་སྐྱོབ་དགོས་པ་དང་བདེ་འཇགས་དགོས་ཞེས་གཞུང་ལ་དགོས་འདུན་འདོན་བཞིན་རྔམ་སྟོན་ཁྲོམ་སྐོར་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།